འོ་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་གི་སྐུའི་འཕྲོད་བཞེས་དེ་ད་མི་མང་ཚང་མས་ད་ལྟ་ཕྱི་ཟླ་12པའི་ཚེས་12ཉིན་མོ་དེ་ཞབས་སོར་འཁོད་པའི་ཉིན་མོ་དེ་ཨ་ནི་ཞལ་མཇལ་བྱུང་ཡོད་རེད། ད་ག་ནང་བཞིན་བཀའ་སློབ་གསན་ཡོད་རེད། དེ་དུས་ཀ་ནས་ཚང་མས་ཚོད་དཔག་ཐེབས་དུས་ཀ་ནས་དཔེ་སྐུའི་འཕྲོད་བཞེས་ཡག་པོ་ཡོད་པ་དང་གསུང་བཤད་དེ་ཚོ་དཔེ་ཡག་པོ་གནང་བ་དེ་མི་མང་པོས་དགའ་པོ་ཞེ་པོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཀ་ནས་ད་ལྟའི་ཆ་ནས་སྐུའི་འཕྲོད་བཞེས་དེ་དཔེ་མ་སྲིད་པའི་ཡག་པོ་དང་རྒྱས་པོ་འདུག་ཨ་ནི་དེའི་སྒང་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དེ་ཡང་ས་ཆ་གྲང་ས་ནས་དྲོ་ས་དུ་བ་ཕེབས་དུས་ཀ་ནས་ག་འདྲས་བྱས་ཡོང་བསམ་ཚུལ་དེ་ག་གེ་མི་འདུག་སྣང་དག་མི་འདུག་ལྷག་དོན་དུ་ལོ་མི་རྒན་པ་ཚོ་ཏོག་ཙམ་དྲོ་ཡོད་ན་ཡག་ག་འདུག་བ། དེ་འདྲ་ཡིན་དུས་ཀ་ནས་ད་ལྟ་དེ་མོན་གྷོ་གི་ས་ཁུལ་གྱི་གནམ་གཤིས་དེ་ད་ལྟ་ཧ་ལས་པ་ཅིག་ཁོད་སྙོམས་པོ། ཨ་ནི་སྔ་དགོང་གཉིས་དེ་ཏོག་ཙམ་བསིལ་པོ་བྱས། ཉི་མའི་གུང་ལ་ཏོག་ཙམ་དྲོ་ཧེབ་བྱས་བྱས། ངས་བལྟས་པ་ཡིན་ན་ཅིག་གནམ་གཤིས་ཚད་གཞི་དེ་སྣང་དག་མི་འདུག་སྐྱོན་ག་གེ་མི་འདུག་སྤྱི་ཡོངས་ཐོག་ནས་སྐུའི་འཕྲོད་བཞེས་དེ་དཔེ་ཡག་པོ་འདུག་ད་ལྟ་དེ་ཆུ་གནང་དུས་ཀ་ནས་ཅིག་སྐུ་འཇམ་བཞེས་ཡག་སོགས་དང་སྐུ་ཐང་ཉལ་ཡག་སོགས་དེ་འདྲ་ག་གེ་མི་འདུག་དེ་ཡིན་ཙང་ཐུགས་ལྷོད་ལྷོད་བྱས་བྱས། ཨ་ནི་ཉི་མ་གཅིག་གཅིག་པོ་སྐུ་ངལ་གསོས་པ་རེད། དེའི་གཞུག་གུ་དེ་ལམ་སང་དགའ་ལྡན་ལྔ་མཆོད་གནང་། དེའི་གཞུག་གུ་ཨ་ནི་རྡ་རམ་ས་ལ་གནང་བ་ནང་བཞིན་མཇལ་ཁ་དཔེ་ཉིན་ལྟར་རེ་བཞིན་ད་གཟའ་ཟླ་བ་ནས་སྤེན་པ་བར་དུ་འདིར་འགྲོ་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཀ་ནས་དེ་ཚོ་ཚང་མ་ཅིག་ག་རེ་རྟགས་མཚན་སྟོན་གྱི་ཡོད་རེད་ཟེར་ན། སྐུའི་འཕྲོད་བཞེས་དེ་ཡག་པོ་ཡོད་པའི་རྟགས་མཚན་རེད་མ་གཏོགས། ཡང་ཅིག་སྐུ་ཐང་ཉལ་བ་སོགས་དང་སྐུ་མི་བདེ་ཡིན་ན་ཡང་འདི་ཚོ་རྒྱང་ལམ་རྒྱང་འགོ་བཙུགས་མ་ཐུབ་བྱེད་ཀྱི་རེད་པ། ད་ག་རང་གིས་ཅིག་ཁུངས་སྐྱེལ་ར་སྤྲོད་རེ་ཞིག་མིན་འགྲོ་བསམ་གྱི་འདུག།